དེ་ཉིད་ཤར་ན་མི་ཕམ་ཆོས་རྗེ་དང་འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རེ་བ་དང་རབ་པ་རེ། ཚིག་འདིར་མ་ཡིས་ཀུན་ལ་ཞབས་ཏུ་བཞག་ཞེས་གསུངས་པ་ལྟར་གྱི་དགོངས་དོན་མཐའ་དག་མཛད་རྒྱུའི་ཐུགས་ལ་སྤྲོ་བ་རབ་ཏུ་འཕེལ་ཞིང་། དེ་ཡང་ཆོ་ག་ཕྱག་ལེན་སོགས་གཅིག་ཏུ་མཐར་ཕྱིན་པར་སྦྱང་བ་སྔོན་དུ་སོང་བ་ཙམ་གྱིས་ཐུགས་ཡིད་མ་ཚིམ་པར། བསྟན་པའི་ཉི་མ་ལྷ་པ་རིན་པོ་ཆེ་རྨང་གཞིའི་ཐོག་བཅུ་ཕྲག་རིག་པའི་གནས་ལ་དཔྱིས་ཕྱིན་པར་བྱེད་དགོས་པར་གཟིགས་ནས། ཡོངས་འཛིན་འབྲས་སྤུངས་སྐུ་མདུན་ངག་དབང་ཆོས་འབྲུག་དཔལ་བཟང་པོ་མཆོག་གི་དྲུང་ནས་དགེ་ཚུལ་གྱི་སྡོམ་པ་རྣམ་པར་དག་པ་བཞེས་པའི་མཚན་ལ་བློ་བཟང་མཁས་གྲུབ་ཅེས་གསོལ། དེ་ནས་མཚམས་ལས་མཚམས་མེད་པར་རབ་ཏུ་བྱུང་སྟེ་ཡོན་ཏན་ཀུན་གྱི་གཞི་རྩ་ཚུལ་ཁྲིམས་རྣམ་པར་དག་པའི་ཐུགས་ཀྱི་ཡོལ་གོ་ཡོངས་སུ་གཏམས་པར་གྱུར་ཏོ། དེ་ཡང་སྐྱེས་རབས་ལས། སྐུ་ར་འདྲ་བའི་མཚན་མ་ནི། ནམ་ཡང་བདེ་བར་མ་སོན་ཞིང་། ཕྱོགས་གང་། རིག་པའི་བ་སོ་བཤེས་གཉེན་ཆེན་པོ། སྐྱབས་རྗེ་རྡོ་རྗེ་འཆང་འཇམ་དབྱངས་ཐབས་མཁས་མཆོག་དང་སངས་རྒྱས་བསྟན་པའི་སྲོག་ཤིང་རྗེ་འཇམ་དབྱངས་འོད་ཟེར། བསླུ་མེད་སྨྲ་བའི་དབང་ཕྱུག་དགེ་བཤེས་ལྷ་མཆོག་འཇིགས་མེད་དང་སྐྱབས་གྲོལ་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་གྱི་ཡོངས་འཛིན་སྐྱབས་རྗེ་ཚེ་དབང་རིན་ཆེན། དམ་པ་འདི་ཉིད་ཀྱི་ཁ་ཐུག་དགེ་རྒན་སྐྱབས་རྗེ་རྡོ་རྗེ་ཚེ་རིང་། དགུང་ལོ་མཆོག་སྤྲུལ་རིན་པོ་ཆེ་རྗེ་བཙུན་བྱམས་པ་མཁས་གྲུབ་རིན་པོ་ཆེའི་ཡོངས་འཛིན་རྒན་རྡོ་དགའ། རྗེ་བཙུན་རིན་ཆེན་རྡོ་རྗེ། དར་རྩེ་མཆོག་སྤྲུལ་རིན་པོ་ཆེ་རྗེ་བཙུན་བློ་བཟང་ཆོས་འབྱོར། སྐལ་བཟང་མཆོག་སྤྲུལ་རིན་པོ་ཆེ་རྒྱ་སྤྲུལ་རྡོ་རྗེ་འཆང་བློ་བཟང་བསྟན་འཛིན་ཆོས་ཀྱི་དབང་ཕྱུག་དང་མདོ་སྔགས་གཞུང་ལུགས་རྒྱ་མཚོའི་མངའ་བདག་མཁས་གྲུབ་ཆེན་པོ་ཡོངས་འཛིན་རྡོ་རྗེ་འཆང་རྗེ་བཙུན་ཐུབ་བསྟན་དམ་པ་སོགས་དགེ་ལྡན་སྙན་བརྒྱུད་ཀྱི་མཁས་གྲུབ་པདྨའི་ཞབས་ཀྱི་པདྨོ་ལ་བསམ་སྦྱོར་གཉིས་ཀྱི་ཚུལ་བཞིན་བསྟེན་ཏེ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དང་བསྐྱེད་རྫོགས་ཀྱི་ཁྲིད་སོགས་མདོ་སྔགས་ཀྱི་ལུང་ཁྲིད་མན་ངག་ཡོངས་སུ་རྫོགས་པ་བུམ་པ་གང་བྱོའི་ཚུལ་དུ་གསན་ནས་གཞུང་གི་དཔེ་ཁྲིད་ཀྱི་གོ་སྐབས་ཀྱང་ཕུལ་དུ་བྱུང་བ་ཐོབ། བགྲང་བྱ་བཞི་ཡི་རིང་རྗེ་བླ་མ་དེ་དག་གི་མདུན་ནས་དབང་ལུང་མན་ངག་ཟབ་རྒྱས་ཡིད་མི་བདེ་གི་ཆོས་རྒྱུན་དྲི་མ་མེད་པ་ལེགས་པར་ནོས་པའི་བཀའ་དྲིན་ལ་བརྟེན་ནས། ཐེག་ཆེན་བཟང་སྤྱོད་དང་ཤེས་སྒྲིབ་སྤོང་གསུམ་གྱི་ཡོན་ཏན་གྱི་རྨང་གཞི་ཕུལ་དུ་བྱུང་བ་ཞིག་ཆགས་སོ། དེ་ནས་ཕྱི་ལོ་1951ལོར་རང་ཡུལ་ལ་ཡུལ་སྐོར་ཕྱོགས་སུ་ཕེབས་ནས། སྐབས་དེར་སྒྲུབ་མཆོད་རྫོང་ཆེན་དགོན་དུ་དམ་པ་རང་དང་ལྷ་རམས་པ་ངག་དབང་རྡོ་རྗེ་བསམ་གྲུབ་ཀྱི་གྲྭ་པ་ཁ་ཤས་ཀྱིས་བླ་མ་རྒྱལ་བ་དང་རྣལ་འབྱོར་པ་ཚེ་བརྟན་ནོར་བུ་གྱིས་མཇལ་དུ་འགྲོ་རྩིས་ཡོད་ཀྱང་ཁོང་རྣམ་པ་ཙམ་སྔོན་དུ་སོང་ནས་རྗེས་མ་མཇལ། དེ་ནས་དམ་པ་འདི་ཉིད་གཅིག་པུར་སྤང་ཐང་དུ་ཕེབས་ནས། དེ་ནས་རྡོ་ཡི་དུར་ཁྲོད་ཅིག་གི་ནང་དུ་གནས་ཐོག་ཡར་ནས་ས་ཐོག་ཏུ་བཞེངས། དེའི་ཚེ་ནས་ཁྱིམ་བདག་རྒད་པོ་དེས་ཁྱེད་རང་སྐྱེས་བུ་ཁྱད་པར་ཅན་ཡིན་པ་འདྲ། ང་ལ་འདྲ་ན་རྨི་ལམ་འདྲ་མིན་སྣ་ཚོགས་བྱུང་སོང་། དེ་ཁྱེད་ལ་ཞབས་ཕྱི་ཡག་པོ་མ་འབྱོར་བའི་རྐྱེན་གྱིས་ཡིན་ཚུལ་བཤད། ཚེ་ཡི་སེམས་རྟོགས་ཀྱི་མི་ཚང་སྐོར་གྱི་གནས་ཚུལ་ཡང་ཡོད། ཕྱི་ཉིན་བླ་མ་རྒྱལ་ལ་ཐུགས་མི་འདོད་ཀྱང་བླ་མ་ཚེ་བརྟན་ནོར་བུ་རིན་པོ་ཆེར་མཇལ། སྤྱན་རས་གཟིགས་ནས་ལམ་རིམ་བདེ་ཆེན་ཞལ་ལུང་གི་ལུང་ཁྲིད་གནང་རོགས་ཞུས་པར་བླ་མའི་ཞལ་ནས།